ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་བསམ་གྱི་ཕྱེད་ཀ་གནས་སུ་ཐོན་པར་བཏང་བ་ཡིན་ན། ད་ཨི་རན་གྱི་ཆེས་མཐོའི་གི་མི་སྣ་གལ་ཆེན་འདི་འདྲ་ཅིག་བདེ་སྲུང་དང་འབྲེལ་བའི་གི་ར་ཤི་ཡ་ནང་ལ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གླེང་སློང་མང་པོ་ཅིག་ཡོང་བསྡད་པ། ལྷག་པར་དུ་ད་ལྟ་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཆེན་པོ་དེ་རིང་སང་ཉིན་མ་བརྒྱབ་ཚར་སོང་སོང་དེ་འདྲ་ཅིག་གི་ཐོག་ནས་ནི་ཅིག་ར་ཤི་ཡ་ལ་ཆེས་མཐོའི་གི་མི་སྣ་དེ་འདྲ་སླེབས་རྒྱུ་དེ་ད་ལྟ་ཚུལ་མི་འདྲ་བ་མང་པོ་འདྲ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་31་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱི་ཆེས་མཐོའི་གི་མི་སྣ། ལྷག་པར་དུ་བདེ་སྲུང་འབྲེལ་བའི་གི་དེ་འདྲ་ཅིག་ར་ཤི་ཡ་ནང་ལོགས་ལ་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་སླེབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཁོ་མི་སྣ་སླེབས་ནས་གཙོ་བོ་དེ་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་དང་དེ་བཞིན་གྱི་ཆེས་མཐོའི་གི་མི་སྣ་དེ་ཚོ་ཐུག་ལྷག་པར་དུ་བདེ་སྲུང་དང་འབྲེལ་བའི་གི་གནད་དོན་མང་པོ་གླེང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་ཁོ་འདྲ་ཡིན་ན་ད་ལྟ་ཨི་རན་གྱི་ཆེས་མཐོའི་གི་བདེ་སྲུང་ལྷན་ཁང་ཟེར་གི་རེད་པ། དེའི་གི་གཙོ་འཛིན་ཡིན་པ་དེ་འདྲ་བཤད་བསྡད་ཤག Supreme Security Council ལབ་ནས་ད་གང་ལྟར་དེའི་གི་ཨི་རན་གྱི་ནི་གཙོ་འཛིན་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་ནི་ཁོ་རང་གི་མིང་ལ་ཨ་ལི་ལ་རི་ཇ་ནི་ཟེར་ཡ་གི་དེ་འདྲ་གི་མིང་ཡོད་གི་ས་རེད། ད་ཁོ་ད་རེས་ར་ཤི་ཡ་ནང་སླེབས་ནས་ནི་གཙོ་བོ་པུ་ཊིན་དང་དེ་བཞིན་གྱི་ནི་མི་སྣ་གལ་ཆེན་དེ་ཚོ་ཐུག་པ་ནང་ལོགས་ནས་ནི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁོང་ཚོ་གི་ཅིག་ད་རེས་ཁོ་ཕ་ནང་སོང་རྒྱུ་དེ་ནི་ཨི་རན་དང་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གཉིས་ཀ་གི་སྲིད་གཞུང་གི་ངོས་ནས་ནི་ཆི་ཟེར་གི་རེད་གོ་ཅིག་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཕ་ནང་ལ་ཐུག་འཕྲད་བྱས་ཡོད་པའི་གི། དེ་ཡིན་ཙམ་པ་ནི་ད་རེས་ཕ་ནང་ཁོ་སོང་ནས་ད་གཙོ་བོ་ཁོང་ཚོ་བར་གླེང་རྒྱུ་བྱུང་རྒྱུ་དེ། གནས་ཚུལ་ཐོན་པར་ལྟ་བ་ཡིན་ན་གཙོ་བོ་དེ་དཔལ་འབྱོར་དང་། དེ་བཞིན་གྱི་འཛམ་གླིང་གི་གནད་དོན་གཞན་པ། ཨ་ནི་ལྷག་པར་དུ་ད་ལྟ་ཨི་རན་དང་ད་ནུབ་ཨེ་ཤི་ཡ་གི་ས་ཁུལ་དེ་ཚོ་ད་ཛ་དྲག་གཏན་ནས་མེད་པའི་གི་དེ་འདྲ་གི་གནས་སྟངས། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནས་སྟངས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་གླེང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཨི་རན་དང་ར་ཤི་ཡ་གཉིས་ཀྱི་འབྲེལ་བ་དེ་འདྲ་ཡིན་ན་ཇེ་ཡག་སོང་བའི་གི་དུས་ཚོད་དེ་འདྲ་ཡིན་ན། ར་ཤི་ཡ་ཡུ་ཀེ་རེན་ནང་ལོགས་བཙན་འཛུལ་བྱས་ནས་བཟུང་ཨ་ནི་ཁོ་གཉིས་བར་གྱི་འབྲེལ་བ་དེ་དམ་ཟབ་ཇེ་ཆེ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ར་ཤི་ཡ་དེ་ཨ་ནི་ཡུ་ཀེ་རེན་ནང་ལོགས་བཙན་འཛུལ་བྱས་པའི་སྐབས་དེ་ལ་ཨི་རན་གྱིས་ཨ་ནི་མཚོན་ཆ་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་རོགས་སྐྱོར་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། ལྷག་པར་དུ་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཨི་རན་གྱིས་བཟོས་པའི་གི་ཁོ་རང་ཚོ་གི་འཕུར་གྲུ་དེ་འདྲ་གི་རིགས་ཡིན་ན་ཕོན་ཆེན་པོ་དེ་འདྲ་ར་ཤི་ཡ་གིས་ཡུ་ཀེ་རེན་གྱི་དམག་ས་ལ་ནི་བེད་སྤྱོད་གཏོང་དང་གཏོང་བཞིན་པའི་གི་གང་ལྟར་དེ་འདྲའི་གི་གནས་ཚུལ་ཡོད་པ་དེ་ཚོ་ཚང་མ་ཡིན་ན་དམག་འཁྲུག་དང་འབྲེལ་བའི་ཐོག་ནས་རང་བཞིན་གྱི་རོགས་པ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ཚོང་འབྲེལ་གྱི་ཐོག་ནས་བཤད་ན་སྣུམ་དང་དེ་འདྲ་གི་ཐོག་ནས་ཧ་ཅང་གི་ཨ་ནི་ར་ཤི་ཡ་གིས་ཨི་རན་གྱི་ཐོག་ལ་ཤུགས་ཆེན་པོ་བསྟན་པ་དང་། ཁོ་གཉིས་ཀྱི་ཚོང་འབྲེལ་དེ་ཨ་ནི་ཅིག་ཨི་རན་ལ་ཆ་མཚོན་པ་ཡིན་ན་ཁེ་ཕན་ཆེན་པོ་ཡོད་པའི་གི་ད་གང་ལྟར་དེ་འདྲ་གི་ཐོག་ནས་ཡིན་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་རེད་བསྡད་པའི་གི་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་རེས་ཀྱི་ཨ་ནི་ཅིག་ར་ཤི་ཡ་གི་པུ་ཊིན་གཙོས་པའི་གི་མི་སྣ་མང་པོ་ཐུག་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་གཙོ་བོ་ར་ཤི་ཡ་གི་བཤད་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཧ་ཅང་གི་ཛ་དྲག་ཆེ་བའི་གི་གནས་སྟངས་འདི་འདྲ་ཅིག་རེད་ན་དུས། ད་དེ་ལ་བར་འདུམ་བྱེད་ཡག་གི་ཨ་ནི་ཅིག་ཁོ་རང་ཚོ་གི་ཅིག་འགན་འཁུར་ཡིན་ཟེར། ཆབ་སྲིད་ད་ཕྱོགས་གཉིས་ཀ་ནས་མོས་མཐུན་འདྲ་ཅིག་བྱུང་བ་ཡིན་ན། ཡིན་པས་ནི་ད་དེ་ད་ལྟ་ཨ་མི་རི་ཀ་གིས་ད་ཁས་ལེན་དང་མ་ལེན་ཟེར་རྒྱུ་དེ་གནད་དོན་གཅིག་ཆགས་ཡོད་པ། རྒྱུ་མཚན་དེ་ད་ཨ་མི་རི་ཀ་དེ་འདྲ་ཡིན་ན་ཁོ་རང་ཚོ་རང་ཉིད་དེ་བར་འདུམ་བྱེད་མཁན་ཅིག་ཡིན་མ་གཏོགས། དེ་བར་ལ་ཨ་མི་རི་ཀ་དང་རྒྱལ་ཁབ་གཞན་པ་བར་རེད། རྒྱལ་ཁབ་གཞན་པ་དེ་འདྲ་གི་ཅིག་བར་འདུམ་བྱེད་ཡག་གི་ཅིག་ཁོང་ཚོ་ལ་ཅི་ཟེར་གི་རེད་ཅིག་གནས་བབ་དང་། ཨ་ནི་ཁོང་ཚོ་ལ་དམིགས་བསལ་གྱི་ནུས་པ་དེ་འདྲ་མེད་ཚུལ་བཤད་བསྡད་དུས། ཨ་ནི་དེའི་ཨ་མི་རི་ཀ་གིས་ཁས་ལེན་མི་སྲིད་པ་ཅིག་གལ་སྲིད་ལེན་པ་ཡིན་ན་དེ་ཨ་མི་རི་ཀ་ལ་རང་བཞིན་གྱི་མཐོང་ཕྱོགས་ཐོག་ནས་ཨ་ནི་ངན་པ་འདྲ་ཅིག་འགྲོ་རྒྱུ། ཨ་མི་རི་ཀ་དེ་ད་འཛམ་གླིང་ནང་ལོགས་ནས་ག་རེ་ཡིན་ན་ཚང་མ་ཅིག་གཙོ་བོ་ཅིག་ཡིན་ཟེར་དུས། ད་དེ་བར་ལ་ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་འདྲ་ཅིག་གིས་ཇུས་གཏོགས་བྱས་པའི་གི་གནད་དོན་ཆགས་པ་ཡིན་ན་དེ་ཨ་མི་རི་ཀ་རང་བཞིན་གྱི་ཕོ་མ་བ་འདྲ་ཅིག་ཆགས་འོང་དུས། དེའི་གི་རང་བཞིན་གྱི་ད་ངོ་ཚ་བོ་ཆགས་ཡག་འདྲ་ཅིག་དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་ནི་ཨ་མི་རི་ཀ་གི་ཡིན་ན་ད་དེ་ར་ཤི་ཡ་གི་ཅིག་བཤད་བསྡད་རྒྱུ་དེ་ནི་ཅིག་ཁས་ལེན་མི་སྲིད་པའི་གི་གནད་དོན་འདྲ་ཅིག་བཤད་བསྡད་མཁན་དེ་འདྲ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་ཡིན་པ་ཡིན་ནི། ད་ཨི་རན་ལ་ཆ་མཚོན་པ་ཡིན་ན་ནི་ཅིག་ར་ཤི་ཡ་ལ་རེ་བ་ཆེན་པོ་འདྲ་ཅིག་བྱེད་ཀྱི་ཡོད་པ་ཟེར་གི་ར། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་འདུག་ དེ་ཙམ་མ་ཟད་པའི་གི་ད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཡིན་ན་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་གསང་བའི་ལས་ཀ་གི་ཐོག་ནས་ཧ་ཅང་གི་ཤུགས་ཆེན་པོ་ཁོ་གཉིས་བར་ལ་ཨ་ནི་ཀྱི་མཉམ་ལས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་ལྷག་པར་དུ་ཨི་ཟི་རལ་གི་གསང་བའི་གི་སྡེ་ཚན་མོ་ཟཱ་ཌི་ལབ་ཡ་འདི་ཧ་ཅང་ཧ་ཅང་གི་བཙན་པོ་ཡོད་པ་དེ་འདྲ་ཅིག་བཤད་བསྡད་གི་མི་འདུག་སྲང་ལམ་དང་དེ་འདྲ་གི་ཐོག་ནས། དེ་ཡིན་ཙང་མ་ད་དེའི་ད་ལྟ་གི་ཨི་རན་ནང་ལོགས་ཛ་དྲག་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་གསང་བའི་ལས་ཁུངས་མཉམ་དུ་ལས་ཧ་ཅང་གི་ཐག་ཉེ་པོ་གི་ཐོག་ནས་ཨ་ནི་ཅིག་ལས་ཀ་མཉམ་ལས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་དངོས་གནས་སྟངས་དེ་ཁོ་ཕ་ནང་འགྲོ་རྒྱུ་དེ་གི་རྒྱབ་ལྗོངས་དེ་ལ་ག་འདྲ་འདྲ་ཅིག་ཡོད་རེད་ཟེར་དུས། དེ་དང་འབྲེལ་བའི་གི་ཨ་ནི་ཅིག་འཛམ་གླིང་ནང་ལོགས་ལ་དམིགས་བསལ་གི་ཚན་རིག་ཡིད་དུ་གི་ཐོག་ནས་བཤད་རྒྱུ་བྱེད་མཁན་འགའ་གི་བསམ་ཚུལ། ཡང་ན་ཁོ་རང་ཚོ་གི་སྐད་ཆ་བཤད་ཕྱོགས་ལ་ཅིག་བལྟས་པ་ཡིན་ན། ད་ད་རེས་ཨི་རན་གི་ཆེས་མཐོའི་གི་དེ་འདྲ་གི་མི་སྣ་ཅིག་ཛ་དྲག་འདི་འདྲ་གི་སྐབས་སུ་ལ་ར་ཤི་ཡ་ལ་འགྲོ་རྒྱུ་དེ། ད་གོང་དུ་ནང་བཤད་པའི་གི་དཔལ་འབྱོར་དང་དེ་འདྲ་འགའ་འདུག་བ། ད་དེ་ཚོ་ཡིན་པ་གང་ཞིག་ལ། ད་གཙོ་བོ་ནང་ནས་སྙིང་པོ་འདྲ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཧ་ཅང་གི་ཛ་དྲག་ཆེན་པོ་གནས་སྟངས་འདི་འདྲ་རེད་ནས་དུས། ད་གཙོ་བོ་དེ་ཕ་ནང་འགྲོ་རྒྱུ་དེ་ལྷག་པར་དུ་ད་རེས་མི་སྣ་སླེབས་རྒྱུ་དེ་ཨི་རན་གི་ཡོད་ན་མེད་ན་གི་བདེ་སྲུང་དེ་འདྲ་གི་གཙོ་འཛིན་རེད་ནོ་མི་འདུག་དེ་ཡིན་ཙམ་པ་རང་བཞིན་གི་མཚོན་ཆ་དེ་འདྲ་གི་ཐོག་ནས། ཨ་ནི་ར་ཤི་ཡ་གི་ཅིག་ཨི་རན་ལ་རོགས་སྐྱོར་བྱེད་རྒྱུ། ད་གང་ལྟར་དེ་འདྲ་གི་ཐོག་ནས་གཙོ་བོ་ཅིག་སླེབས་ཡོད་ཚུལ་བཤད་མཁན་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་དང་ཨི་རན་གཉིས་འདྲ་པོ་ཡིན་ན་ད་བཤད་རྒྱུ་དེ་ཨི་རན་གི་ཕར་ཨ་མི་རི་ཀ་ལ་དྲག་རྒོལ་དྲག་མོ་བྱེད་རྒྱུ། དགྲ་ལན་དྲག་མོ་ལེན་རྒྱུ་བཤད་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ཨི་རན་ཐོག་ལ་དྲག་རྒོལ་བྱས་པ་ཡིན་ན་ཉེན་ཁ་ཆེན་པོ་མང་པོ་ཅིག་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ཅིག་གདོང་ལེན་བྱེད་ཐུབ་དགོས་གི་དེ་འདྲ་གི་གནད་དོན་རེད་ཡོང་མི་འདུག་དེ་ཡིན་ཙམ་པ་ནི་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཅིག་མང་པོ་ཅིག་ནས་བལྟས་པ་ཡིན་ན་ཨི་རན་ཐོག་ལ་ད་ཨ་མི་རི་ཀ་གི་དྲག་རྒོལ་མ་བྱས་པ་ཨ་མི་རི་ཀ་དང་མཉམ་དུ་ཅིག་ཕར་སྐད་ཆ་གི་ཐོག་ནས་ཅིག་ཞི་འགྲིག་འདྲ་ཞིག་བྱུང་བ་ཡིན་ན་དེའི་ཨི་རན་ལ་ཆ་མཚོན་པ་ཡིན་ན་ད་དགེ་མཚན་ཆེ་བ་འདྲ་ཅིག་རང་བཞིན་ཡོད་བསྡད་པ། ད་ཨི་རན་ཙམ་མ་རེད། ཨ་མི་རི་ཀ་ལ་ཆ་མཚོན་ན་ཁོ་ད་དམག་འཁྲུག་བྱུང་བ་ཡིན་ན་ཕྱོགས་གཉིས་ཀ་ནས་ཉེན་ཁ་ཆེན་པོ་ཅིག་དང་གྱོང་གུད་ཆེན་པོ་ཅིག་རེད་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་ཐོག་ནས་ནི་ཨི་རན་དེ་ད་རེས་ཆེས་མཐོའི་མི་སྣ་དེ་འདྲའི་ཕ་ནང་ལ་འགྲོ་རྒྱུ། ར་ཤི་ཡ་ལ་འགྲོ་རྒྱུ་དེ་གཙོ་བོ་དེ་ར་ཤི་ཡ་ལ་སྐུལ་འདེད་ཟེར་ན་མི་འདུག་རེ་སྐུལ་ཟེར་ན་མི་འདུག་དེ་འདྲ་གི་ཐོག་ནས་ཁོ་གཉིས་བར་ལ་ད་བར་འདུམ་བྱེད་མཁན་གྱི་འགན་ཁུར་ཟེར་དུས་ཁོ་རང་དེ་འདྲ་ཅིག་ཡོང་ཐུབ་ཡ་ལ་རེ་བ། རྒྱུ་མཚན་དེ་ད་ཨི་རན་ཡིན་ན་ར་ཤི་ཡ་གི་མཐུན་ཕྱོགས་རྒྱལ་ཁབ་ཅིག་རེད་ནི་ལ་རེད། དེ་ནས་ར་ཤི་ཡ་དེ་ཡིན་ན་ཨ་མི་རི་ཀ་གི་མིག་ནང་ལོགས་ལ་ཉེན་ཁར་བྱས་པའི་གི་རྒྱལ་ཁབ། ད་གང་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་འདྲ་གི་ཁྲོད་ནས་ཨ་མི་རི་ཀ་གིས་ར་ཤི་ཡ་ལ་མཐོང་ཆེ་སའི་ཚད་ཅིག་ཡོད་མེད་དེ་རང་བཞིན་གྱིས་མངོན་ཐུབ་ཡག་གི་དེ་འདྲ་གི་ཡོད་ནི་ལས་ཧ་ཅང་གི་གོ་གནས་ཆེན་པོ་ཅིག་ཨ་མི་རི་ཀ་གི་མིག་ནང་ལོགས་ལ་ད་ར་ཤི་ཡ་གིས་བཟུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་དེ་འདྲ་གི་མཐོང་ཡོད་དུས་འདི་གི་ལས་ཀ་ཅིག་ལས་པ་ཡིན་ན་ཨ་མི་རི་ཀ་གིས་ཅིག་བྱས་ན་ཅི་ཟེར་དགོས་རེད། ཁོ་ཅིག་ཉན་སྲིད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་རེ་བ་ཆེན་པོ་ཅིག་གི་ཐོག་ནས་བར་འདུམ་བྱེད་ཐབས་བྱས་པ་ལ་ར་ཤི་ཡ་ལ་རེ་བ་གི་ཚུལ་དུ་དེ་འདྲ་གི་སོང་རེད་ཟེར་ཡ་བཤད་བསྡད་ལེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་ད་ལྟ་ཨ་མི་རི་ཀ་གིས་བཤད་རྒྱུ་གཅིག་དེ་ཨི་རན་ནང་ལོགས་ལ་ད་ཟིང་འཁྲུག་དེ་དང་འབྲེལ་བའི་ཐོག་ནས་བཤད་ནི་རེད། གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ཨི་རན་ནང་ལོགས་ལ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་དེ་འདྲ་གི་འབྲེལ་བའི་ཐོག་མ་འོངས་པ་ལ་དུས་ནམ་ཡང་མི་བརྗེད་པའི་གི་གཏན་འཇགས་ཀྱི་ཐོག་ནས་ཁོ་གཉིས་བར་ལ་ཅི་ཟེར་དགོས་རེད། ཅིག་གྲོས་མཐུན་བཞག་དགོས་རྒྱུ་ཨ་མི་རི་ཀ་གིས་དེ་འདྲའི་ཆ་རྐྱེན་བཏོན་ཡོང་གི་འདུག་བ། ད་དེ་ཨི་རན་གྱི་ངོས་ནས་རྩ་བ་ཉིད་ནས་ཁས་ལེན་རྒྱུ་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ད་ཁོ་གཉིས་བར་ལ་ཅིག་ཧ་ཅང་གི་འགལ་ཟླ་ཆེ་བའི་གི་གནས་ཚུལ་ཅིག་ཡིན་པ་མ་ཟད་པའི་གི་ད་རེས་ཨ་མི་རི་ཀ་གིས་དྲག་རྒོལ་བྱས་པ་ཡིན་ན་ཨི་རན་ནང་ལོགས་ལ་བྱས་པ་དེའི་གི་རྒྱབ་ལྗོངས་ལ་ཁོང་ཚོ་གི་རྒྱུན་དུ་ནས་བཤད་བསྡད་པའི་གི་ཨི་རན་ནང་ལོགས་ཀྱི་ཟིང་འཁྲུག་སློང་རྒྱུ་དང་དེ་འདྲ་གི་ཐོག་ལ་གཙོ་བོ་མ་ཡིན་པ། གཙོ་བོ་དེ་ད་ཨི་རན་ནང་ལོགས་ཀྱི་ཅི་ཟེར་དགོས་རེད། རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་རྒྱུ་འདི་དང་གྲོས་མ་འགྲིག་པའི་ཐོག་ནས་གཙོ་བོ་ཅིག་ཡིན་པའི་གི་ད་གང་ལྟར་དེ་འདྲ་ཅིག་བཤད་དེ་མ་འོངས་པ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ད་དེ་ཅི་ཟེར་དགོས་རེད། ཨ་མི་རི་ཀ་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ད་ཨི་རན་ལ་ཅི་ཟེར་དགོས་རེད། རྡུལ་ཕྲན་མཚོན་ཆ་དེ་འདྲ་བདོག་སོང་བ་ཡིན་ན་ད་དེ་ཞེད་སྣང་ཚ་བོ་ཅིག་འཛམ་བུ་གླིང་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ཅིག་ཁོ་གང་འཇུག་མ་འཇུག་གི་ཤོད་ཡག་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་ནས་དེ་བཤད་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ནི་ར་ཤི་ཡ་གི་དེ་རྒྱབ་རྩ་སྔར་ལྷག་བྱེད་རྒྱུ། ར་ཤི་ཡ་འདྲ་ཡིན་ན་ད་ཨི་རན་གི་ཐོག་ལ་ཅིག་རྒྱབ་རྩ་བྱེད་མཁན་དེ་འཛམ་བུ་གླིང་གི་རྒྱལ་སྤྱི་གི་ངོ་བོ་གི་ཐོག་ནས་བཤད་པ་ཡིན་ན་སྲིད་དོན་གི་ཅི་ཟེར་དགོས་རེད། ཅིག་སྒྲོམ་གཞི་གི་ཐོག་ནས་ད་གཙོ་ཆེ་ཤོས་འདྲ་ཅིག་རེད་ན་ལས་མ་རེད། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་འབྲེལ་བའི་ཐོག་ནས་འཛུགས་སྐྲུན་ཇེ་ཆེ་གཏོང་ཡ་དང་ད་གང་ལྟར་དེ་འདྲ་གི་ཐོག་ནས་སྐད་ཆ་ཡིན་པའི་གི་བཤད་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ནས་ད་ནས་གསར་པ་ཤེས་རྒྱུ་གི་རེད། དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།